ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་ལས་ཀ་བྱེད་ས་ལ་ས་བེ་ནས་མར་བབས་ནས་གོམ་པ་ཉར་འགྲོ་དེ་ཡོད། ས་བེ་ནས་མར་བབས་ནས་གོམ་པ་བརྒྱབ་ནས་འགྲོ་དེ་ཡོད། ལག་པ་ལ་ཇ་དང་ཉིན་གུང་ང་ཅིག་ཁ་ལག་འཁྱེར་ཡོད། ད་ཡུན་རིང་པོ་ཅིག་ནས་བི་ཌིའོ་འདི་བཟོ་གི་ཡོད། ཉི་མ་ཡུན་རིང་པོ་ཅིག་ནས་ཉི་མ་ངས་བི་ཌིའོ་བཟོས་མེད། རོ། ད་ལྟ་བས་ནས་གང་ཡོད་དེ་ཤག་ས་བ་གི་སྐས་འཛེག་འཛེག་ར་འོར་མི་ཤེས་ཤེས། སྐས་འཛེག་འཛེག་ར་ཨེ་འདྲ་དཀའ་ལས་རེད་ཤག་ཨོ་ཐང་པོ་ཤེས། དེ་ནི་ད་ལོ། དེ་ནས་ཧ་གོ་གོན་ལེན་པ། ནམ་རྒྱུན་ན་བུར་ལྟ་ནས་དེ་ཡང་གོན་དེ་ར་རྐང་པ་ན་སུ་གོན་བྱེད་དེ་གནམ་གཤིས་ཨོ་སི་དོ། གནམ་གཤིས་ཨོ་སི་དོ་ཨ་ནི་ང་རྐང་པ་ལ། དེ་ནས་དེ་གོན་པ་དེ། ཨོ་སི་གར་སེ་ཨོ་སི་རེད། ཨོན་ཀ་ལའུ་ཌི་ག་ཅེ། ཨོན་ཀ་ལའུ་ཌི་ག་ཅེ་ཧ་གོ་དེ་གོན་ནས་སླེབས་ཡ་ཡུན་རིང་པོ་ཞིག་ག་ཅི་ཉི་མ་དེ་བ་གནམ་གཤིས་དཔེ་གྲང་མོ་ཆགས་དུས་ཙམ་པ་ལ་ད། ཨའུ་ག་ཅེ་བུར་ལྟ་ཡིན་འདྲ་གོན་འགྲོ་དེ་ཡ། ཨ་ནི་ད་རེས་དེ་ལ་ད་གནམ་གཤིས་ཏོག་ཙམ་ཨོ་སི་ཡག་པོ་འདུག་ཨ་ནི་འོ་དེ་བྱས་ནས་ཧ་གོ་གོན་ནས་སླེབས་ཡོད། བུར་ཚང་མ་མི་འདོད་གངས་དཀྱིལ་ལ་གོན་མཁན་གྱི་ཁོ་ར་ལྕགས་ཕེ་ཕེ་འདྲ་བོ་ཆགས་དེ་ཞིག་དྲོ་བོ་དེ་དཔེ་འདུག་ད། ད་འོ་དེ་དེ་རྗེས་གནམ་གཤིས་དེ་ཡག་པོ་ཆགས་ན་གཙང་མ་བཟོས་ནས་སྤྲོད་ཡིན་པ། Morning, Victor. See you later. No, I'm going over there. She's over there. ཨ་ནི་འདི་འདི་རེད། པེ་ཏི་ག་ཅིག་ངའི་གྲོགས་མོ་ག་ཅིག་བེར་ལིན་ག་ཅིག་ཌོར་མེན་ཡོད། འོ་འདི་བྱས་ནས་མོ་ད་ང་མར་འགྲོ་གོ་ར། པེ་ཏི་མ་གི་ལ་བཊ་ལར་ཡོད་ར། འོ་འདི་བྱས་ནས་ད་ནི་ཕར་འགྲོ་བསྡད་ཡོད། འདི་ང་ལས་ཀ་བྱེད་ས་འགྲམ་ལས། ཨ་ནི་ད་འདི་ང་ཚོ་འགྲམ་པོ་རེད་ལས་ཀ་བྱེད་ས། འདི་སྔོན་མ་ངེད་ཀྱི་བི་ཌིའོ་འདྲ་མང་པོ་བཟོ་གི་ཡོད། ད་ང་ཡུན་རིང་པོ་བཟོས་མེད་བ། མི་ཡག་པོ་མ་བཏང་ན་མི་འདུག་འདི་ཚང་མ་ཨའི་སི་ཆགས་བསྡད་འདུག་བང་འདྲ་ད་ཤོར་བཅུག་གི། ངའི་ལས་ཀ་ས་དེ་སྒང་ལ་རེད། ངའི་ལས་ཀ་ས་དེ་སྒང་ལ་རེད། ལས་ཀ་ས་དེ་སྒང་ལ་རེད། འདི་དོ་ཨེ་ལོ་ག་ཅི་སི་ཊོར་དེ་དོ། འདི་ངའི་ལས་ཀ་ས་འགྲམ་ཁོ་རང་ལ་ཡོད་ཨེ་ལོ་སི་ཊོར་དེ་དོ། ཨེ་ལོ་སི་ཊོར། ཨེ་ལོ། My favorite. ངའི་མ་རེད། One of my favorite. ལག་པ་འདི་བཞིན་འགྲོ་དགོས་ཤག་ཨ་ནི་དེ་དེར་མར་འགྲོ་ན་སི་ཊར་བག་སི་ལ་འཛུལ་ལེགས། དེ་ལ་ཅ་ལག་བཙོང་ཡོད། སེ་ཀེན་ཧེན་ཅ་ལག་དེ་འདྲ་ཡོད། ཨ་ནི་དེ་ང་ཚོ་འགྲམ་པོ་མར་ཀེཊ། ང་ཚོ་སུ་པར་མར་ཀེཊ་ཁ་ལག་ཉོ་ས་ཡོད་ན་མེད་ན། ངའི་ནང་གི་བ་དེ་རང་ཡོད། སུ་པར་མར་ཀེཊ་དོ། ཨ་ནི་ང་དེར་མར་འགྲོ་ར། ནམ་རྒྱུན་ང་ཀོ་ཕི་འཐུང་ས་འགྲོ་སའི་ཇོ་འོན་དེ་ལ་འགྲོ་དུས། ང་ག་ཅི་ལོག་པས་དེ། ཁ་སང་ཉི་མ་ངེད་ཀྱི་ལཱསི་ཊི་ཝིག་ལ་ངས་བི་ཌིའོ་བཟོས་ཡོད་ར། བི་ཌིའོ་ད་ཡ་རག་མ་སོང་། བི་ཌིའོ་ད་ཡ་རག་མ་སོང་། བི་ཌིའོ་བཟོས་ནས་ཤར་ར་དྲན་པ་བརྗེད་ཤག་བི་ཌིའོ་ཕར་བཏོན་ཨེ་ཌི་ཊི་བྱེད་དགོས་ར་ཡ། བི་ཌིའོ་བཏོན་དྲན་པ་བརྗེད་ཤག་སྤྲོད་བྱེད། ད་ངོ་ཤེས་མཐོང་སོང་ར། བློ་བཟང་ལབ་ཡིན་པ་ཁོ་བི་ཌིའོ་དེ་ཕར་འཐེན་ནས་ཁྱོད་ཀམ་པུ་ཊར་ནང་ལ་ཕར་འཐེན་ནས་བི་ཌིའོ་དེ་བླུག་རོགས་བྱེད་ད་ལབ་ཡིན་པ། ཨ་ནི་ཁོ་ཕར་བི་ཌིའོ་ཕར་འཐེན་སོང་། དེ་རིང་བླུག་གི་ཡོད་རྒྱུ་རེད། ཁ་སང་སེ་ཊར་ཌེ་དང་སན་ཌེ་བི་ཌིའོ་ངས་ཨོ་སོང་ཁོ་བཟོས་ཡོད་ར། ད་ཡ་དྲན་པ་བརྗེད་ཤག་གི། ད་ཡ་དྲན་པ་བརྗེད་ཤག་གི། འོ་བྱས་ནས་ང་ཚོ་ནེ་ནེ་ཁ་ཤས་ཤིག་དེ་སི་ཊར་བག་སི་ལ་བསྡད་ཀྱི་ཡོད་རེད། རྟག་པར་ཞིག་ནག་རིལ་གསུམ་ཙམ་ཡོད་རེད། རྟག་པར་སི་ཊར་བག་སི་བསྡད་ཀྱི་རེད། ཨ་ནི་ང་ཀོ་ཕི་ཤོབ་འགྲོ་ས་དེ་རིང་མ་རེད། ཕ་གིར་མེན་ཧེ་ཊན་བི་རིཇ་སོང་ལ། ཀོ་ཕི་ཤོབ་ལ་འགྲོ་དུས་དེ་རིང་ང་ལག་པ་ལ་ཇ་དང་ཉིན་གུང་ཁ་ལག་ཚང་མ་འཁྱེར་བསྡད་ཡོད་ར། འོ་དེ་བྱས་ནས་ལག་པ་དཔེ་ལྗིད་པོ་རེད། ངེད་ཀྱི་གྲོགས་པོ་དེ་ལ་པེ་ཏི་ལ་རྟག་པར་ཇ་མངར་མོ་འཁྱེར་སླེབས་ཡ། ཞོགས་ཀས་ང་ཚོ་མ་ས་ལ་ཇ་ཡོད། མོ་ཡོད་དགའ་བོ་རེད། ཉིན་ཅིག་བཟོ་ཤེས་ཀྱི་མི་འདུག་ཨ་ནི་ངེད་ཀྱི་སྦྱིན་བདག་ནང་ཞོགས་ཀས་ངས་འཁྱེར་སླེབས་ཡོད་ར། མཚམས་མཚམས་ང་འཁྱེར་མ་རག་ན་ང་སྦྱིན་བདག་གི་ནང་ལ་ཇ་པ་ཏི་དང་ཨི་ལ་ཅི་དང་ཨ་དི་རག་དང་ཚང་མ་ཡོད་ར། ཨ་འདི་ནི་བཟོས་ར། ང་རང་ཡང་བཏུང་། ཨ་ནི་མོ་ལ་སྐྱེལ་གྱི་ཡོད། དགའ་ད་གོ་ད་ཆུར། ད་ང་ད་ལྟ་འོ་མ་རང་ཇ་ཅིག་འཁྱེར། མོ་རང་ཇ་ཅིག་འཁྱེར། ང་རང་ཁ་ལག་འཁྱེར་དུས་ཡ། ང་ཁ་སང་ཁ་ལག་ལ་ན་པ་ནི་ངེད་ཀྱི་འདི་འཁྱེར་ཡོད། ཁ་སང་བིན་ཌི་ཡོད། བིན་ཌི་ཧྥ་རའི་བྱས་ནས་འཁྱེར་ཡོད། ཁ་སང་འབྲས་ང་འདི་བཙོས་ཡིན་པ། བིན་ཌི་འཁྱེར་དེ་ཡོད། ཨ་ནི་འབྲས་ང་དེ་ལ་བཙོས་ཡིན་པ། ད་ལྟ་གང་ཡིན་འདྲ་ཞིག་ ད་འདི་ནས་མར་དེ་ས་ཆ་སྐད་གྲགས་ཚ་བོ་རེད། འདི་ནས་མར་འདུག་འདི་ནས་མར། འདི་ཚོང་ཁང་དེ་ཚོ་ཚོང་ཁང་ཕ་གིའི་ཁང་པ་ནང་ལོགས་ཨེམ་པ་ཡར་སི་ཊོར་ལབ་ཞིག་འདུག་འདི་ནང་ལོགས་ད་ཚོང་ཁང་། ཚོང་ཁང་དང་བིའུ་ཊི་པར་ལར་དང་ཀོ་ཕི་ཤོབ་དང་ཟ་ཁང་དང་ཏག་ཏག་ཡོད། ད་ང་ཀོ་ཕི་ཤོབ་སླེབས་འདུག་དེ་རིང་ངས་བི་ཌིའོ་ཆུང་ཆུང་ད་གཏོང་གི་མེད་ཅིག་ཆུང་ཆུང་ཞིག་བཟོས་བཞིན་པ། थोड़ा सा एक बना दिया है। གནམ་གཤིས་གྲང་མོ་དུ་འདུག་ར། ཡིན་ནའི་ཁ་སང་ཉི་མ་འགྲོ་མི་འདུག་ཨོ་སི་འདུག་དེ་བཞིན་ད་ཀོཊ་རིང་པོ་གྱོན་དང་བུཊ་གྱོན་དེ་ཚོ་ཨའུཊ་བཏང་ཡིན་པ་དེ་ཞིག་ཐང་ཆད་ཟིག་གྱོན་གྱོན་ཡིན་འོ་རིན་པོ་ཆེ། ད་དེ་བྷུ་རུག་ལིན་བྷི་རིཇ་ཕ་གི་འདུག་ཧའོ་ས་བྷུ་རུག་ལིན་བྷི་རིཇ། ད་ངའི་ག་ཅིག་ཀོ་ཕི་ཤོབ་དེ་བྷུ་རུག་ལིན་བྷི་རིཇ་འགྲམ་ལ་ཡོད་རེད། བཊ་ལར། ངའི་ཀོ་ཕི་ཤོབ་བཊ་ལར། ངའི་སྐྲ་ཕར་ཟིང་ཞིག་ཨ་ནི་འདི་ང་ཚོ་ག་འདི་ཨེམ་པ་ལ་ཛ་ལ་ནི་ང་ཚོ་གི་བིའུ་ཊི་ག་ས་ས་ལོན་གོང་ཡོན་ཆེན་པོར་སྤང་དེ་གོང་ཨེ་འདྲ་ཆེན་པོར་ར་ང་ལག་པ་ན་སྐར་མ་ཅིག་གོ་ཨ་ད་འདི་ཕ་གི་འདུག་ཨ་བཊ་ལར་ལ་བྲིས་འདུག་འོ་དེ་ངའི་ཀོ་ཕི་ཤོབ་རེད། ཨ་ནི་ཕ་གི་དེ་བྷུ་རུག་ལིན་བྷི་རིཇ་འདུག་ཨ། འོ་འདི་རེད། ཨ་ནི་ང་ཀོ་ཕི་ཤོབ་འགྲམ་སླེབས་སོང་། ད་ངས་ད་ལྟ་ཁྱོད་ཚོ་ལ་བི་ཌིའོ་སྟོང་པ་མེད་ཟེར་བྱས་ངས་ཆུང་ཆུང་ཅིག་བཟོས་བཞག་ཡིན་པ། ཨ་ནི་བི་ཌིའོ་ཁ་སང་བཟོས་ཡོད་དུས་ཕལ་ཆེར་དེ་རིང་དགོང་དག་བླུགས་བཞག་གོ། ཨ་ནི་ཚང་མ་ལོ་ལྷག་དཀར་བཟང་ལྕགས་པོ་བྱེད། ཨ་ནི་ད་ནེག་སི་ཝིག་དེ་ང་གུང་སེང་ཡིན། ཨ་ནི་ངས་བརྙན་ཐུང་གང་མང་མང་བཟོ་ཡའི་ཐབས་ཤེས་བཏང་གོ། ཨ་ནི་ཡ་ཡ། Have a nice day. Bye bye.